དེ་ལས་ཀྱང་ཆུང་བའམ་ལྷོད་པ་རྣམས་ཤིན་ཏུ་མོ་དང་ཤིན་ཏུ་རྩོལ་བ་ལྷོད་ཅིང་ཞན་པ་རྣམས་མོ་གཤམ་དུ་བཞག་པའོ་ཟེར། ད་འདི་སྤྱིར་བཏང་བྱ་སྟངས་དེ་མིང་གཞི་དང་སྔོན་འཇུག་དང་རྗེས་འཇུག་གསུམ་ཀ་ལ་རིགས་པ་གཅིག་པ་རེད། ཡིན་ནའི་མིང་གཞིའི་གནས་སྐབས་སུ་ཡི་གེ་རེ་རེ་བསམ་བཏང་དགོས་རེད། སྔོན་རྗེས་གཉིས་ཀྱི་གནས་སྐབས་སུ་རང་གི་འཇུག་ཡུལ་མིང་གཞི་དང་སྦྱར་བྱས་བསམ་བཏང་དགོས་རེད། དེ་མ་གཏོགས་གཞན་པ་ཁྱད་པར་སྐྱེ་དགོས་ཞིག་ཡོད་མ་རེད། བྱས་ཙང་སྒྲ་སྦྱོར་ཆེ་ཆུང་ལབ་པའི་སྐབས་སུ་ལས་སླ་པོ་ཡོད་མ་རེད་ཟེར། འདི་སྔོན་ལ་སྐྱེ་གནས་ཀྱི་ངོ་འཕྲོད་དགོས་རེད། སྐྱེ་གནས་དེ་གི་དེ་མར་ཐེབས་པའི་སྐབས་སུ་ག་བ་ག་བ་ལ་འཕྲད་ཀྱི་འདུག་ཨ་ནི་རྣམ་རྟོག་རེད། འཕྲལ་གྱི་རྐྱེན་རེད། དབུགས་འབྱུང་རྔུབ་རེད། མང་པོ་ཞིག་བསྟན་ཏེ་ཕྱིར་ཐོན་པའི་སྐབས་སུ་འབྲས་བུ་དེ་ལ་རྩོལ་བ་ཆེན་པོ་དང་རྩོལ་བ་ཆུང་ཆུང་ལབ་ཀྱི་ཡོད་རེད། དེ་གི་ཚང་མ་ལོ་ངག་གི་གཤིས་ཀ་ལ་ཡོད་པའི་དབང་དུ་བྱེད་དགོས་རེད་མ་གཏོགས་ཅིག་ཨུ་ཚུགས་རྒྱབ་པའི་གན་དེར་ཡོད་མ་རེད་ཟེར། ལུས་པོ་ཐང་ཐང་། གཟུགས་པོ་ཡག་པོ་ཡོད་མཁན། དབུགས་ཐང་གཟུགས་པོ་ཐང་ཐང་ཡོད་མཁན་མི་ཞིག་གིས་ཨ་ནི་ངག་ལ་སྨྲ་བརྗོད་ལ་སྐྱོན་མེད་པ་ཅིག་གིས་ངག་ནས་འདོན་པའི་སྐབས་སུ་སྐད་ཚང་མ་ལ་ཏོག་ཙམ་མི་འདྲ་ཅིག་ཐོན་གྱི་ཡོད་ཟེར་བ་དེའི་དབང་དུ་བྱས་པའི་གི་ཕོ་མོ་མ་ནིང་བཞག་པ་རེད་གསུང་གི་རེད། དེས་ན། ཨ་ཡིག་རྩོལ་བ་ཤིན་ཏུ་ལྷོད་པའི་སྒོ་ནས་མོ་གཤམ་དུ་བཞག་མོད་ཀྱི་ར་ལ་ཧ་གསུམ་ལ་ལྟོས་པས་དེ་ལས་ཀྱང་རྩོལ་བ་ཞན་པས། ཞན་པ་ཟེར་ན་ཆུང་བ་ཟེར་བ། ཕྱིར་ཚེགས་མེད་དུའང་བཞག་གོ། དེ་ལྟར་ཡིན་པ་ཅིས་ཤེས་ན། དེ་ཉིད་དུ་ཟེར། ད་གཞན་པ་ཚང་མ་ལ་རྩོད་པ་ཡོད་མ་རེད། ཨ་ནི་ཚེགས་མེད་ཅེས་ཀྱང་བྱ་ཟེར་ཏེ་རྩོད་པ་ཡོང་གི་རེད་བ། འདི་ལ་དམིགས་བསལ་གྱི་དོན་གསུང་གི་རེད། ཕོ་ནི་དྲག་པོའི་ཚུལ་གྱིས་བཅུག་ཞེས་སོགས་ཀྱི་ཤུགས་ལས་ཀྱང་རྟོགས་ཤིང་ཟེར། རྟགས་འཇུག་གི་གཞུང་ནང་ལ་དངོས་སུ་ཁོ་རང་གསུངས་འདུག་ཨ་ས། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་ཟེར་ཙང་གང་དྲག་པོའི་ཚུལ་གྱིས་འཇུག་གི་ཡོད་པ་འདི་གི་འདི་ལ་ཕོ་ལབ་ཀྱི་ཡོད་པ་འདི་ལུང་གི་སྒྲུབ་བྱེད་ཀྱང་ཡོད་རེད་ཟེར། ཕོ་ནི་དྲག་པོའི་ཚུལ་གྱིས་འདུག་བ་ཟེར། ཅེས་ཤུགས་ལས་ཀྱང་རྟོགས་ཤིང་། ཡི་གེ་རྣམས་ཀྱི་ཀློག་ཚུལ་རང་གིས་ཀྱང་བདེ་བླག་ཏུ་གོ་བར་ནུས་ཏེ། ཀ་སྡེ་སོགས་བཞི་པོའི་སྡེ་པ་སོ་སོའི་དང་པོ་ལས་གཉིས་པ་སོགས་རིམ་པར་རྩོལ་བ་ལྷོད་པ་དང་། ཙ་ཚ་ཛ་གསུམ་ཡང་དེ་དག་གི་རིམ་པ་དང་མཚུངས་ཤིང་། ཨ་ནི། ཝ་ཞ་ཟ་འ་ཡ་ཤ་ས་རྣམས་ག་སོགས་དང་འདྲ་བར། ར་ལ་ཧ་ཨ་རྣམས་དེ་ལས་ཀྱང་ཅུང་ཟད་རྩོལ་བ་ལྷོད་པར་མངོན་སུམ་གྱིས་གྲུབ་པའི་ཕྱིར་དང་ཟེར། ད་གང་ལྟར། ཕོ་མོ་མ་ནིང་འདི་གི་དེ་ཡིས་ཟེར་རེད། ང་རང་ཚོ་སྨྲ་བརྗོད་དག་པོ་གཅིག་གི་ས་ལ་རྣ་བ་ལ་སྐྱོན་མེད་པ་ཅིག་གི་ཡག་པོ་ཞིག་ཉན་པ་ཡིན་ན་ཟེར། རང་བཞིན་གྱིས་ཨ་ནི། ཀ་ཅ་ཏ་པ་འདི་གི་བསམ་པ་ལ་དེ། རྩོལ་བ་ཤུགས་ཆེ་བ་དང་ཁ་ཅ་ཏ་པ་དེ་ལས་ཞན་པ་དང་ག་ཅ་ཏ་པ་དེ་ལས་དམན་པ་དང་ར་ལ་ཧ་དེ་ལས་ཀྱང་དམན་པ་ཡོད་པ་དེ་མངོན་སུམ་གྱིས་གྲུབ་ཀྱི་རེད་ཟེར། མངོན་སུམ་དུ་གྲུབ་ཀྱི་འདུག་གྲུབ་ཀྱི་མི་འདུག་དེ་ཨ་ནི་རྦད་དེ་སྨྲ་བརྗོད་དག་པོ་ཡོད་མཁན་ཅིག་དང་རྣ་བ་ལ་སྐྱོན་མེད་མཁན་ཅིག་ལབ་པའི་སྐབས་སུ་ཨ་ནི་ཉན་མཁན་ཅིག་གིས་ར་འཕྲོད་དགོས་རེད་བ། ཡང་ན་ནི་ཅིག་འཕྲུལ་འཁོར་གྱི་ཐོག་ནས་ང་ཚོ་འདུག་ཉམས་ཞིབ་བྱས་དེ་ཡོང་དགོས་རེད་བ། དེ་བར་དུ་ཐབས་ལམ་གཞན་པ་དེ་འདྲ་གལ་དགོས་ཞོག་མ་རེད། ཨ་ཡིག་ནི་ས་ཀློག་ཚུལ་གྱིས་མོ་གཤམ་གཞན་ལས་ལྷོད་པར་གྲུབ་ཅིང་། དེར་མ་ཟད་ཡི་གེའི་མདོར་སྲོག་ཅན་གྱི་ཡི་གེ་གཞན་རྣམས་ཆད་པའི་རྩོལ་བ་ཅན་དུ་བྱས་ཤིང་ཨ་ཁོ་ནས་མགྲིན་པ་བཙུམ་པའི་རྩོལ་བ་ཅན་དུ་བཞག་པས་ཀྱང་གྲུབ་པའི་ཕྱིར་རོ་ཟེར། རེད་བ། ཨ་དེའི་ཟེར། ཨ་ནི་ཧ་ཅང་གི་རྩོལ་བ་ཞན་པོ་ཡོད་ལབ་ཀྱི་ཡོད་རེད་བ། འདི་ཚོ་ཧ་ཅང་གི་རྩོལ་བ་ཞན་པོ་ཡོད་པ་དེའི་ཟེར། ཁ་སང་སུམ་ཅུ་པའི་གི་མཇུག་དེ་ལ་ཅནྡྲ་པའི་ཡི་གེ་མདོར་གསུངས་འདུག་བ། དེའི་སྐབས་ལས་རོབ་ཅིག་གསུངས་ཚར་བ་རེད། ག་རེ་གསུངས་པ་རེད་ཟེར་ན། ཨ་གཅིག་པོ་བཙུམ་པའི་རྩོལ་བ་ཡིན། སྲོག་ཅན་གྱི་ཡི་གེ་གཞན་ཚང་མ་ལོ་བཙུམ་པའི་རྩོལ་བ་མིན་ལབ་པའི་སྐབས་སུ་བཙུམ་པའི་རྩོལ་བ་ཡིན་ལབ་པའི་སྐབས་སུ། སི་ཏུ་རིན་པོ་ཆེ་དགོངས་པ་སོང་ཟེར་ན་ཧ་ཅང་གི་རྩོལ་བ་ཞན་པ་ཡོད་པའི་གི་རྟགས་དེ་དུས་གྲུབ་ཀྱི་ཡོད་རེད་ཟེར། ཡིན་ནའི་ང་རང་ཚོ་ངོས་ནས་རབ་རག་བཏང་ཡ་ལ་ཁག་པོ་འདུག་བ། ཡིན་ནའི་འདི་བཙུམ་པའི་རྩོལ་བ་ལབ་པའི་སྐབས་སུ་རྩོལ་བ་དེ་ཧ་ཅང་ཞན་པོ་ཡོད་པ་སོང་ཙང་ཁོ་བཙུམ་པའི་རྩོལ་བ་ལ་གསུངས་རེད། ད་འདི་འདྲའི་དོན་སྦྱོར་གྱི་ཐོག་ནས་གསུང་དགོས་རེད། སྲོག་ཅན་ཡི་གེ་གཞན་རྣམས་ཆད་པའི་རྩོལ་བ་ཅན་དུ་བྱས་ཤིང་ཨ་ཁོ་ན་མགྲིན་པ་བཙུམ་པའི་རྩོལ་བ་ཅན་དུ་བཞག་པས་ཀྱང་གྲུབ་པའི་ཕྱིར་རོ་ཟེར་བ། བཙུམ་པ་ག་ཅན་བཞག་པ་རེད་ཟེར་ན་རྩོལ་བ་ཧ་ཅང་ཞན་པ་ཡོད་པ་སོང་ཙང་ཨ་ནི་བཙུམ་པ་ཟེར། ད་ག་རེ་བཙུམ་པ་རེད་ཟེར་ན་དེ་ལབ་ཁག་པོ་ཞིག་རེད་དོ། ཁོ་རང་གི་ད་ཨ་གི་སྐྱེ་གནས་ག་རེ་ནས་སྐྱེ་གནས་ནང་ལོགས་ནས་མགྲིན་པ་ནས་འདོན་གྱི་ཡོད་ནས་མགྲིན་པ་ཁོ་རང་ལ་ཨ་ནི་རྦད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ནང་པ་སངས་རྒྱས་པའི་གཞུང་ནང་ལ་ཨ་ནི་རྡུལ་དུ་གྲུབ་པའི་གི་དངོས་པོ་བྱས་ན་ཇི་ཙམ་ཆུང་ན་ཡང་ཁོ་ལ་སྟེང་འོག་དང་ཨ་ནི་རྦད་དེ་གཡས་གཡོན་དང་དེ་འདྲའི་གི་ཆ་ཡོད་པ་ནང་བཞིན་ཨ་དེ་ཨ་ནི། མགྲིན་པ་ལས་བྱུང་བ་ཡིན་པར་སོང་ཙང་མགྲིན་པ་ཟེར་མཁན་དེ་ང་རང་མཐོང་ཡས་ཡོད་རྒྱུ་དེ་འདྲ་ད་ཟེར་གྱི་ཡོད་རྒྱུ་མ་རེད། ནང་ལོགས་ཀྱི་ཅིག་སྐད་ཀྱི་འབྱུང་ཡས་ཀྱི་ཅིག་ཡོང་གི་ཡོད་རེད་བ། མགྲིན་པ་ག་དུས་ཟེར་བ། འདིའི་གི་ཆ་ཤས་མང་པོ་བལྟས་པའི་སྐབས་སུ་ལ་ཞིབ་པོ་ཅིག་ཨ་ནི་རྦད་དེ་ཕའིན་མི་ཤིན་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྒྲ་ཐོན་པའི་སྐབས་སུ་དངོས་སུ་བལྟས་པ་ཡིན་ན་ཨ་ནི་ཨ་ལབ་པའི་སྐབས་སུ་ལ་ཅིག་ཁོ་རང་གི་ནང་ལོགས་ཀྱི་ཅིག་ཡོང་གི་རེད་བ། ཅིག་ཨེག་ཊི་བི་ཊི་ཟེར་ཚང་མ་ལོ་ཞེ་དྲག་ཅིག་གདངས་འཛོམས་མེད་མཁན་ནང་ལོགས་ལ་ཨ་འདྲ་ཞིག་ཡོད་ཡིན་གྱི་རེད་བ། མི་ཤེས་འདི་ཚང་མ་ལྐོག་གྱུར་རེད་ཞེས་རེད། ད་མཆུ་ཏོ་བཙུམ་མ་བཙུམ་དེ་ནི་ང་ཚོ་དངོས་སུ་མཐོང་ཡ་འདུག་བ། ནང་ལོགས་ཨ་དེ་ཚོ་ནི་ཨ་ལབ་པའི་སྐབས་སུ་ནང་ལོགས་ཀྱི་སྒྲ་ཐོན་པའི་སྐབས་སུ་སྐྱེ་གནས་ཀྱི་ཕྱེད་འཛུམ་གྱིས་ཤེས་དགོས་ར། དེ་ཚང་མ་ལོ་ཕལ་ཆེར་ཕྱི་མཐོང་ཡ་ཅིག་ཡིན་གྱི་མ་རེད་དྲན་གྱི་འདུག་སྐབས་འདིར་ས་འགྲེལ་བྱེད་སྔ་མ་ཁ་ཅིག་ཨ་ཡིག་རྟགས་མེད་དུ་འདོད་པ་དང་། ཁ་ཅིག་དང་པོ་དེ་བྱས། ཁ་ཅིག་མོ་གཤམ་མམ་མ་ནིང་ཚེགས་མེད་དུ་འདོད་པ་དང་གཉིས་པ་དེ་བྱས། ཁ་ཅིག་ཕོ་རྟགས་སུ་འདོད་པ་རྣམས་བྱུང་ཡང་ཟེར། ལུགས་དང་པོ་ལྟར་ན། ཐུ་མི་གཉིས་ཀྱིས་སྡེ་པ་ཕྱེད་དང་བརྒྱད་པོ་སྡེ་ཚན་ལྔར་བྲིས་པར་བསྟན་པ་དང་དངོས་སུ་འགལ་ཏེ། སྡེ་ཚན་ལྔར་མི་གཏོགས་པས་རྟགས་མེད་དུ་ཨ་ཡིག་ཁས་བླངས་པའི་ཕྱིར་རོ། དང་པོ་ཡིན་ན་ནི་འགྲིག་མ་སོང་ཨ་ཟེར། ཐུ་མི་སམ་བྷོ་ཊས་དངོས་སུ་སྡེ་ཚན་ལྔ་རུ་བྲིས་བྱས་ནས་གསུངས་ཚར་ཡོད་ཚར་མཁན་ལ་ཡང་སྡེ་ཚན་དྲུག་པ་དེ་ཁས་བླངས་དགོས་བྱེད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཨ་རྟགས་མེད་དུ་ལབ་མཁན་དེ་སྡེ་ཚན་གྱི་དབང་དུ་བྱས་ན་ཡང་འགྲིག་ཡོད་མ་རེད་ཟེར། དོན་གྱི་དབང་དུ་བྱས་ན་ཡང་འགྲིག་གི་ཡོད་མ་རེད་ཟེར། གཉིས་པ། འདོད་པ་གཉིས་པ་ལྟར་ཡང་མི་ལེགས་ཏེ་ཟེར། འཆད་འགྱུར་ལྟར་གཞུང་གི་ཡི་གེ་ཉམས་པ་ཉིད་ཚད་མར་བཟུང་ནས། འདོད་པ་གཉིས་པ་དེ་ག་རེ་ཟེར་ན། མ་ནིང་མཚན་མེད་ཅེས་ཀྱང་བྱ་གསུང་གིན་འདིར། ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་མཁན་གཞུང་འདི་ཁོ་ལ་མ་རག་པ་བྱས། ཁོ་རང་རག་རྒྱུ་གི་གཞུང་འདི་ནང་ལ་མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་བ་འདི་ཡང་འགྲིག་གི་མ་རེད་ཟེར་འདུག་འཆད་འགྱུར་ལྟར་གཞུང་གི་ཡི་གེ་ཉམས་པ་ཟེར་ན་གཞུང་གང་ལྟར་པར་མ་ནོར་བ་ཅིག་ཟེར་བ་རེད། བྱས་ཙང་གཞུང་གི་ཡི་གེ་ཉམས་པ་ཟེར་ན་པར་མ་ནོར་བ་ཅིག་འདི་ལ་ཨ་ནི་རྦད་དེ་ཚད་འཛིན་དུ་བཟུང་ནས་ཚད་མར་བཟུང་ནས་ཨ་ཡིག་ལ་འོལ་ཚོད་ཀྱིས་ཨ་ནི་ཨ་ཡིག་ལ་བརྟག་དཔྱད་མ་བྱས་བྱས་ཚོད་ཚོད་ཚོད་བྱས་བྱས་རིགས་འགྲེ་སྦྱར་བ་ཙམ་དུ་སྣང་བའི་ཕྱིར་རོ་ཟེར། ཨ་ནི་ཨ་འདི་མ་ནིང་མཚན་མེད་ཡིན་ཟེར་མཁན་འདི་རེད་ཟེར། ད་འགྲེལ་བཤད་འོག་ལ་རྒྱག་དགོས་འདྲ་འདྲ་ཤེས་ནས་ངོས་འཛིན་ཙམ་རེད། ད་གསུམ་པ། ལུགས་གསུམ་པ་ལའང་སྐྱོན་ཡོད་དེ་ཟེར། གསུམ་པ་དེ་ག་རེ་ཟེར་ན་ཨ་ནི་ཨ་ཕོ་ཡིན་ཟེར་མཁན་དེ་ཟེར། ལུགས་གསུམ་པ་ལ་ཡང་སྐྱོན་ཡོད་དེ། གཞུང་ཉིད་དུ་དམིགས་བསལ་གྱི་ཕོ་ཡིག་རྣམས་གསལ་བར་བཤད་པ་ལ་དབྱེ་བ་མཚན་ཉིད་པར་མ་སོང་བས་སྐྱོན་གདགས་པར་འདོད་པས་ཟེར། གཞུང་གི་ནང་ལ་ཟེར། སྤྱིར་བཏང་གསལ་བྱེད་30་ཐམས་ཅད་ལ་ཕོ་རེད། ཡིན་ནའི་ནང་གསེས་དབྱེ་བ་བཤད་པའི་སྐབས་སུ་ཨ་འདི་ཨ་ནི་མོ་གཤམ་རེད་ལབ་ཀྱི་རེད་མ་གཏོགས་ཅིག་སྤྱིར་བཏང་ཨ་འདི་ཕོ་མ་རེད་ལབ་ཀྱི་ཡོད་མ་རེད་ཟེར། བྱས་ཙང་སྤྱིའི་དབྱེ་བ་དང་ནང་གསེས་ཀྱི་དབྱེ་བ་གནད་འགག་མ་ཤེས་པ་བྱས། བྱས་ཙང་ཕོ་ལ་ཨ་ནི་ནང་གསེས་ཀྱི་དབྱེ་བ་འདུག་སེ་མང་ཡོད་པའི་སྐབས་སུ་ནང་གསེས་དབྱེ་བ་ཚང་མ་ལ་དབྱེ་བ་མཚན་ཉིད་པ་ཡིན་གསུང་དགོས་རེད། དབྱེ་བ་མཚན་ཉིད་པ་ཡིན་པ་སོང་ཙང་ཨ་ནི་ཕོ་མོ་གཉིས་ཀ་ཡིན་མཁན། ཕོ་དང་མ་ནིང་ཡིན་མཁན། མ་ནིང་དང་མོ་ཡིན་མཁན་དེ་འདྲ་མེད་ཟེར། ཁོ་ཁོ་རང་ལོགས་ཀ་ལོགས་ཀ་ལོགས་ཀ་རེད་དེ་རེད་བ། དེ་ཡིན་པ་སོང་ཙང་ཁྱེད་རང་གིས་མ་ནིང་མཚན་མེད་ལབ་པའི་སྐབས་སུ་མ་ནིང་ཡིན། ཨ་ནི་ཁོས་མོ་གཤམ་ཡིན་ལབ་དགོས་ཀྱི་རེད། མཚན་མེད་ཡིན་ལབ་ད་ག་ད་ཏག་ཏག་ཅིག་འགྲིག་གི་མི་འདུག་ཟེར། ཨོ་དེ་གསུང་དགོས་ཟེར། བྱས་ཙང་དབྱེ་བ་མཚན་ཉིད་པ་མ་སོང་བའི་སྐྱོན་གདགས་པར་འདོད་པས། རང་ལུགས་བྱས་པ་ཡིན་ན་ཕོ་ལ་དབྱེ་ན་ཕོ་མོ་ཤིན་ཏུ་མོ། ཨ་ནི་མ་ནིང་མོ་གཤམ་ཚང་མ་དབྱེ་བ་མཚན་ཉིད་པ་ཡིན་ཟེར། ཁ་ཅིག་གི་བསམ་བློའི་ནང་འདི་དབྱེ་བ་མཚན་ཉིད་པ་མ་རེད་ལབ་སྙིང་བྲོ་བྱས། གང་ཡིན་ཟེར་ན་ཨ་དེ་ཕོ་རེད་བ་ལབ་གི་འདུག་ཟེར། བླུན་པ་ཉིད་ཀྱིས་ཟེར་ན་ཁྱེད་རང་འཐོམས་པ་རེད། ཁྱེད་རང་ནོར་བ་རེད་ཟེར། སྤྱིར་བཏང་ཀཱ་ལི་30་ཕོ་ཡིག་ཏུ་བཤད་པའི་སྒྲུབ་བྱེད་ཀྱི་དམིགས་བསལ་སྐབས་སུ་ཨ་ཡིག་ཕོར་གྲུབ་པའི་ཕྱིར་རོ་ཟེར། སྤྱིར་བཏང་ཀཱ་ལི་30་ཐམ་པ་ཕོ་ཡིན་པའི་སྐབས་སུ་ཨ་ཕོ་ཡིན་པ་རེད་ཟེར་གྲུབ་དགོས་ཡོད་མ་རེད་ཟེར། ཡིན་ནའི་ནང་གསེས་ཀྱི་དབྱེ་བ་བཤད་པའི་སྐབས་སུ་ཨ་ཕོ་མ་རེད་གྲུབ་དགོས་པ་རེད། དེ་འདིའི་གནས་སྐབས་ལ་ད་དུང་ཁྱེད་རང་གིས་ཨ་ནི་ནང་གསེས་ཀྱི་དབྱེ་བ་བཤད་ཀྱིན་བཤད་ཀྱིན་ལ། ཡང་ན་ནང་གསེས་ཀྱི་དབྱེ་བ་བཤད་སའི་ས་ཆ་འདི་ལ་ཨ་ནི་སྤྱིའི་དབྱེ་བ་བཤད་བྱས་ཨ་ཕོ་རེད་ལབ་ཀྱི་འདུག་དེ་ཡིན་པ་སོང་ཙང་སྤྱི་བྱེ་བྲག་གི་དབྱེ་བ་མ་ཤེས་པ་རེད་གསུང་དགོས་རེད། ཡང་ས། སྐབས་དེར་འགྲེལ་བྱེད་ཕལ་ཆེར་མགྲིན་གཅིག་ཏུ། ར་ལ་ཧ་ཨ་རྣམས་མོ་གཤམ་ཡིན་པར་མ་ཟད་མ་ནིང་མཚན་མེད་ཀྱང་ཡིན་པར་སྨྲ་བའང་འཐད་པར་མ་གོ་སྟེ་དེ་དག་གིས་ཟེར། གཞན་ཡང་སི་ཏུའི་སྔོན་གྱི་འགྲེལ་པ་མང་ཆེ་བའི་ནང་ལ་ཟེར། ད་ཁ་ཅིག་གི་འགྲེལ་པ་འདི་བལྟ་དགོས་རེད་བ། སང་ཉིན་ཞུ་ཡས་བྱེད་རོགས། ད་ཁ་ཅིག་སུ་ཡིན་ན་ཡག་པོ་དྲན་སོང་མི་འདུག་འདི་ན་ཁ་སང་ཟེར་ན། ཨ་ནི་ར་ལ་ཧ་དེ་མོ་གཤམ་ཡིན་པ་མ་ཟད་ཟེར། ཁོང་དང་ཁོང་དང་། ར་ལ་ཧ་རྣམས་མོ་གཤམ་གྱི་ཡི་གེ་ཡིན་པ་མ་ཟད། ཨ་ནི་ར་ལ་ཧ་སོ་སོ་མ་ནིང་མཚན་མེད་ཀྱང་ཡིན་ཟེར་གྱི་འགྲེལ་བཤད་དེ་འདྲ་རྒྱག་གི་འདུག་ཟེར། འདི་ག་རེ་ཟེར་ན་ད་ཅི་གོང་དུ་ཞུས་སོ། གཞུང་གི་ཡི་གེ་ཉམས་པ་ཉིད་ལ་ཚད་མར་བྱས་ནས་འགྲེལ་བཤད་འདི་འདྲ་ཡོང་གི་ཡོད་རེད་ཟེར། ད་ཁ་ཅིག་གི་ནོར་ས་དེ་གསུང་དགོས་རེད། དེ་དག་གིས་ཟེར་ན་ཁ་ཅིག་དེ་དག་གི་ནོར་ས་ག་བ་རེད་ཟེར་ན། ར་ལ་ཧ་ནི་མོ་གཤམ་སྟེ་མ་ནིང་མཚན་མེད་ཅེས་ཀྱང་བྱ་ཞེས་གཞུང་གི་ཡི་གེ་ཉམས་པ་ཉིད་དྲང་ཐད་དུ་བཟུང་ནས་ནོངས་པར་འདུག་པའི་ཕྱིར་ཟེར། དེ་ལྟར་ཡི་གེ་ནོར་སྐྱོན་ད་ག་རང་ཚད་འཛིན་བྱས་རྗེས་འགྲེལ་པ་ཁ་ཐུག་བརྒྱབ་པ་ཡིན་པ་སོང་ཙང་སྐྱོན་དེ་ཤོར་འདུག་ཟེར། གཞུང་དེ་ལྟར་བསླབ་པའི་སྐྱོན་དུ་གྱུར་པའི་ཚུལ་ཇི་ལྟ་བུ་ཞེ་ན། མ་ནིང་མཚན་མེད་ཅེས་ཀྱང་བྱ་ལབ་པ་ཡིན་ན། སྐྱོན་ག་རེ་ཡོད་རེད། འགྲིག་གི་རེད་པ་གསུངས་པ་ཡིན་ན་འགྲིག་གི་མ་རེད་ཟེར། ཞེ་ན་ཅེ་ན་ཤེ་ན་ལབ་པའི་སྐབས་སུ་ལན་དང་བཅས་པའི་ཚིག་ཕྲད་རེད་གསུང་གི་འདུག་བ། གང་དུ་ཞེ་ན་ཅེ་ན་ཡོད་ནས་དེ་རྒྱབ་ལོགས་དེ་ཤུགས་མ་ཐུག་གི་རྩོམ་པ་པོ་ཁོ་རང་གིས་ལན་ཅིག་རྒྱབ་ཀྱི་ཡོད་རེད། མོ་གཤམ་དང་མ་ནིང་གི་གཞི་མཐུན་ཁས་ལེན་དགོས་པའི་སྐྱོན་དེ་ཉིད་དང་སྐྱོན་དེ་ག་རེ་ཟེར་ན། ཨ་ནི། ར་ལ་ཧ་དེ་གི་དེ་མོ་གཤམ་ཡིན་མ་ནིང་ཡ་ཡིན་ཁྱེད་རང་ཁས་ལེན་དགོས་ཀྱི་རེད་ཟེར། བྱས་ཙང་མིང་གཞི་ཡི་གེ་རྟགས་ཀྱི་དབྱེ་བ་བཤད་པའི་སྐབས་སུ་མོ་གཤམ་ཡིན་མ་ནིང་ཡིན་ལབ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར། གང་ཡིན་ཟེར་ན། མོ་གཤམ་དང་མ་ནིང་གཉིས་ཀ་ལ་དབྱེ་བ་མཚན་ཉིད་པ་ཡིན། དབྱེ་བ་མཚན་ཉིད་པ་ཡིན་པ་སོང་ཙང་གཉིས་ཀ་ཡིན་པ་ཅིག་འགྲོ་གི་མེད་ཟེར། ཤེས་སོང་། དབྱེ་བ་མཚན་ཉིད་པ་མིན་ན་ནི་ཕོ་ཡིན་མོ་ཡིན་ལབ་ཆོག་གི་ཟེར་བ། དབྱེ་བ་མཚན་ཉིད་པ་ཡིན་པ་ཟེར་ས་གང་ཕོ་ཡིན་པ་དེ་གི་དེ་ཚང་མ་མོ་མ་རེད། མོ་ཡིན་པ་ཚང་མ་ལ་མ་ནིང་རེད། གང་ལྟར་གཅིག་ཡིན་པ་ཚང་མ་ལ་གཞན་པ་མ་རེད་ཟེར། དད་པ་ཕྱེད་དང་བརྒྱད་པོ་སྡེ་ཚན་ལྔ་རུ་བྲི་དགོས་པ་ལ་བྲི་མི་ཐུབ་པའི་སྐྱོན་དུའང་འགྱུར་རོ་བསམ། དང་པོ་དེ་ལ་ཁྱེད་རང་གིས་ཨ་ནི་མ་ནིང་དང་མོ་གཤམ་གྱི་གཞི་མཐུན་ཁས་ལེན་དགོས་རེད་ཟེར། གང་ཡིན་ཟེར་ར་ལ་ཧ་དེ་མོ་གཤམ་ཡིན་མ་ནིང་ཡིན་ལབ་དགོས་འདུག་བ་ཟེར། གཉིས་པ་དེ་ལ་ཨ་ནི་སྡེ་ཚན་ལྔ་རུ་བྲི་མ་ཐུབ་པའི་སྐྱོན་ཡང་སྐྱོན་ལྷག་མ་ཅིག་འགྲོ་གི་རེད་ཟེར། གང་ཡིན་ཟེར་ན། ཨ་ནི་མོ་གཤམ་ཡོད་རེད་མ་ནིང་ཡོད་རེད་འདི་ལྟར་འགྲིག་པ་བྱས། ཁྱེད་རང་གི་མ་ནིང་འདི་མ་ནིང་ཕལ་པ་མ་ཡིན་མཁན། མོ་གཤམ་ཡིན་མཁན་མ་ནིང་ཡིན་མཁན་སྡེ་ཚན་གསར་པ་ཅིག་ཁས་ལེན་དགོས་ཅིག་རེད་བ། དེ་ཡིན་པ་སོང་ཙང་ཨ་ནི་སྡེ་ཚན་ལྔ་རུ་བྲི་མ་ཐུབ་པའི་སྐྱོན་ཡང་འགྲོ་གི་རེད་ཟེར། དེ་ལ་མོ་གཤམ་དང་མ་ནིང་གི་གཞི་མཐུན་ཁས་བླངས་པས་ཅིར་འགྱུར་ཞེ་ན་ཤེས་པར་བྱ་སྟེ། ཁས་ལེན་ན་འགྲིག་གི་རེད་བ། མོ་གཤམ་ཡིན། མ་ནིང་ཡིན་ལབ་པས་ནི་སྐྱོན་ག་རེ་ཡོད་རེད་ལབ་པས་ནི་སྐྱོན་གཅིག་གང་ལ་ཞུས་ཚར་བ། དབྱེ་བ་དེ་གི་ཚང་མ་ལ་མཚན་ཉིད་པ་རེད། དེ་འདྲ་ཤེས་པར་བྱས་ན་དབྱེ་བ་མཚན་ཉིད་མ་ཡིན་པའི་སྐྱོན་འགྲོ་གི་རེད་ཟེར། གཉིས་པ་དེ་ལ། སྤྱིར་ག་ལྟ་བུ། སྤྱིར་བཏང་གསལ་བྱེད་རྣམས་ཕོ་ཡིག་ཏུ་བྱས་པའི་ཕོ་ཡིན་པ་དང་ནང་གསེས་སྡེ་ཚན་ལྔར་དབྱེ་བའི་མོ་ཡིན་པ་ལྟ་བུ་མི་འགལ་ཡང་། དབྱེ་སྒོ་གཅིག་ཉིད་ཀྱི་ཚེ་ནི་ཡི་གེའི་སྐྱེ་གནས་རྩོལ་བ་ཆེ་ཆུང་ངམ་སྒྲ་འགྲེང་ལུགས་སོགས་བྱེད་ཆོས་ཐ་དད་པས་རྣམ་པར་བཞག་པའི་དབྱེ་བ་ཐ་དད་པ་རྣམས་ཆོས་ཅན་བྱེ་བྲག་པ་གཅིག་གི་སྟེང་དུ་བསྡུ་བར་རུང་བ་མ་ཡིན་ཏེ། དཔེར་ན་རྩོལ་བ་ཆེ་བའམ་སྒྲ་འགྲེང་བའི་སྒོ་ནས་བཞག་པའི་ཕོ་ཡིག་ཀ་ལྟ་བུ་དང་སྐབས་དེའི་མ་ནིང་དང་མོ་སོགས་ཀྱི་བྱེད་ཆོས་བྱེད་པ་དང་རྩོལ་བ་མཉམ་པ་དང་ལྷོད་པ་སོགས་ལྷན་ཅིག་ཏུ་འགལ་བར་འདུ་བས་སྐབས་མེད་པ་བཞིན་ནོ་ཟེར། ད་འདི་ཟེར་དགོས་ཟེར། དཔེར་ན་ག་ལྟ་བུ་བྱས་ན་ཟེར་བ། ཡི་གེ་ག་ལྟ་བུ་བྱས་ན། སྤྱིར་བཏང་ཁོ་རང་གསལ་བྱེད་ཡིན་པའི་ཆ་ནས་ཕོ་ཡིན་ལབ་པས་ནི་འགྲིག་གི་རེད་ཟེར། དབྱངས་ཚང་མ་མོ་བྱས། ཨ་ནི། གསལ་བྱེད་ཐམས་ཅད་ཕོ་ཡིན་པ་སོང་ཙང་འདི་འདྲའི་གནས་སྐབས་སུ་ག་དེ་ཕོ་ཡིན་ལབ་ནས་འགྲིག་གི་རེད་ཟེར། ཡང་། གསལ་བྱེད་ཕོའི་ནང་ལོགས་ལ་སྡེ་ཚན་ལྔ་རུ་དབྱེ་བའི་ཕྱེ་བའི་སྐབས་སུ་ཡང་ག་དེ་ཕོ་ཡིན་ལབ་ན་འགྲིག་གི་མ་རེད། ཀ་ཅ་ཏ་བ་ཕོ་རེད། ཡང་ག་དེ་མོ་རེད་ཟེར། བྱས་ཙང་དབྱེ་གཞི་མི་འདྲ་འཁྱེར་ཡོང་ན། ཨ་ནི། གཅིག་ལ་ཕོ་ཡིན་ནས་གཞན་ལ་མོ་ཡིན་ཆོག་གི་རེད་ཟེར། གསལ་བྱེད་30་ཐམ་པ་ཚང་མ་ལོག་དབྱངས་གསལ་གཉིས་ཀྱི་དབང་དུ་བྱས་པ་ཡིན་ན་ཕོ་རེད་དེ་རེད་བ། ནང་གསེས་ཀྱི་དབྱེ་བ་ཕྱེ་བའི་སྐབས་སུ་ལ་ཕོ་ཡིན་པའི་ངེས་པ་ཡོད་མ་རེད་བ། དེ་འདྲའི་གནས་སྐབས་སུ་ལབ་ནས་འགྲིག་གི་རེད་ཟེར། དེ་འདྲའི་དབྱེ་བ་མེད་པ་བྱས། ཨ་ནི་ཡི་གེ་གཅིག་འཁྱེར་ཡོང་། རེད་བ། ཨ་ནི། སྤྱིའི་གནས་སྐབས་དེ་ལ་ཕོ་ཡིན་པ་ནང་བཞིན་བྱེ་བྲག་གནས་སྐབས་ལ་ཡིན་གཅིག་མིན་གཅིག་ཕོ་ཡིན་དགོས་ལབ་ཡིན་ན་དེ་ཁྱོན་ནས་འགྲིག་གི་ཡོད་མ་རེད་ཟེར། འོ་དེ་གསུང་དགོས་རེད། གསུང་ཡ་འདྲ་པོ་དེ། སྤྱིར་ག་ཡིག་ལྟ་བུ་ས་སྤྱིར་བཏང་གསལ་བྱེད་རྣམས་ཕོ་ཡིག་ཏུ་བྱས་པའི་ཕོ་ཡིན་པ་དང་ནང་གསེས་སྡེ་ཚན་ལྔར་དབྱེ་བའི་མོ་ཡིན་པ་ལྟ་བུ་ལ་སྐྱོན་ཡོད་མ་རེད་ཟེར། ག་ཕོ་ཡ་ཡིན་ག་མོ་ཡ་ཡིན་འགྲེལ་བཤད་ལོགས་ཀ་ཡོད་ཟེར། དབྱེ་སྒོ་གཅིག་ཉིད་ཀྱི་ཚེ་ནི་ཡི་གེའི་སྐྱེ་གནས་ཀྱི་རྩོལ་བ་ཆེ་ཆུང་འགྲེང་ལྷོད་སོགས་བྱེད་ཆོས་ཐ་དད་པས་རྣམ་པར་བཞག་པའི་དབྱེ་བ་ཐ་དད་པ་རྣམས་ཆོས་ཅན་བྱེ་བྲག་པ་གཅིག་གི་སྟེང་དུ་བསྡུ་བར་མི་རུང་བ་ཡིན་ཏེ་ཟེར། ད་དབྱེ་གཞི་གཅིག་གི་ནང་ལ། ད་གིན་ག་ཕོ་ཡིན་ཟེར་མཁན་དེ་དང་ག་མོ་ཡིན་ཟེར་མཁན་དེ་དབྱེ་གཞི་ལོགས་ཀ་རེད་དོ། ག་ཕོ་ཡིན་ལབ་པའི་སྐབས་སུ་དབྱེ་གཞི་དེ་ག་རེ་དེ་ཡི་གེ་ལ་བསམ་བཏང་དགོས་ར། ཡི་གེ་ལ་དབྱེ་ན་ཕོ་དང་མོ་གཉིས་ཡོད་རེད། བྱས་ཙང་ཕོ་ཡི་དཔེར་བརྗོད་ལ་ག་བཞག་པས་ན་འགྲིག་གི་ཡོད་རེད་ཟེར། ཡང་དབྱེ་གཞི་གཞན་པ་ཅིག་འཁྱེར་ཡོང་བྱས། ཕོའི་ནང་ལོགས་ལ་ཕོ་དང་མ་ནིང་མོ་དང་ཤིན་ཏུ་མོ་མོ་གཤམ་ཡིན་གྱི་དབྱེ་བའི་སྐབས་སུ། ཨ་ནི་ག་དེ་མོ་རེད་ལབ་ཡིན་ན་ཁོ་དབྱེ་གཞི་ཡིན་པ་ལོགས་ཀ་ཡིན་པ་སོང་ཙང་ཨ་ནི་ཁོ་ལོགས་ཀ་ལོགས་ཀ་བཞག་ན་གལ་ཡོད་མ་རེད་ཟེར། ད་ནང་བཞིན་རེད་བ། ག་དེ་དབྱེ་གཞི་མིང་གཞི་ཡིན་པའི་སྐབས་སུ་ལ་མོ་འགྲོ་གི་ཡོད་པ། དབྱེ་གཞི་སྔོན་འཇུག་ཡིན་པའི་སྐབས་སུ་མ་ནིང་འགྲོ་གི་ཡོད་པ། དབྱེ་གཞི་རྗེས་འཇུག་ཡིན་པའི་སྐབས་སུ་ཕོ་འགྲོ་གི་ཡོད་པ། དེ་འདྲའི་གནས་སྐབས་ལ་སྐྱོན་ཡོད་མ་རེད་ཟེར། དེ་འདྲའི་དབྱེ་གཞི་ལོགས་ཀ་བསམ་བློ་མ་བཏང་བ་བྱས། ཨ་ནི་དབྱེ་གཞི་ཚང་མ་ལ་འཁྲུག་བྱས། ཨ་ནི་ག་ཕོ་ཡིན་མོ་ཡིན་གང་ཅི་ལ་འདི་འགྲིག་མ་རེད་ཟེར། བྱས་ཙང་ཨ་ན་ང་རང་ཚོའི་གི་མིང་གཞིའི་སྐབས་སུ་ག་མོ་ཡིན་ལབ་པ་ནང་བཞིན་དེ་རྒྱུ་མཚན་འདི་མཁྱེན་ཡོང་བྱས།